ས་ཁྲ་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། དེ་རིང་འཛམ་གླིང་ས་གཞི་ཧྲིལ་པོ་འདི་གི་སྒང་གི་བོད་ཟེར་ཡ་རང་བྱུང་གི་བཀོད་པའི་འབུར་དུ་དོད་བསྡད་པ། འཛམ་གླིང་གི་སྣེ་མོ་གསུམ་པ་གྲགས་པ། དེ་གི་རྒྱལ་ས་ལྷ་ས་གི་ངོ་སྤྲོད་མདོར་བསྡུས་ཀྱི་ས་ཁྲ་གི་ལམ་ནས་ཞུ་ཡ་ཡིན། དེ་ནས་ང་ཚོའི་ས་ཁྲ་དེ་ཏོག་ཙམ་ཆེ་རུ་བཏང་བ་ཡིན་ན། ཨ་ནི་ལྷ་ས་དེ་རང་བཞིན་གྱིས་ཚུར་མངོན་ཡོང་གི་རེད། སྤྱིར་བཏང་གི་ལྷ་ས་གི་གཡས་གཡོན་དེ་ཚོ་དེ་ས་ཁྲ་ནང་གི་བོད་ཟེར་བའི་ལེ་ཚན་སྔ་མ་རྣམས་སུ་ཞུས་ཟིན་པ་ཡིན་དུས། ད་ལྷ་ས་ལ་ཁ་ཐོག་ཕར་སོང་བ་ཡིན་ན་ཧ་གོ་ཐུབ་རེད་བསམ་གྱི་འདུག་ད་ལྷ་ས་དེ་ས་ཁྲ་གི་ལམ་ནས་ངོ་སྤྲོད་ཞུ་རྒྱུ་གི་གཙོ་བོ་འདྲ་བོ་དེ་ད་ལྷ་ས་གི་ཕྱོགས་ལ་ཟེར་ན་མི་འདུག་ད་ད་ལྟ་ས་ཁྲ་ནང་ལོགས་ལ་གསལ་བསྡད་པ་གི་གྲོང་ཁྱེར་འདི་གི་ནང་ལོགས་ལ་གང་ཟག་གི་ཆོས་འབྱུང་འགྲོ་བའི་དབང་དུ་བྱས་ནས། ཨ་ནི་ག་རེ་ག་རེ་མཇལ་ཡོད་མེད་དེ་ཚོ་ཤར་ལྷོ་ནུབ་བྱང་ག་བའི་ཕྱོགས་ལ་ཡོད་མེད་ལ་སོགས་པ་ད་དེ་འདྲའི་ཅིག་རྩལ་དུ་བཏོན་ནས་ཞུ་ཡག་གི་ཐབས་ཤེས་འཚོལ་གྱི་ཡིན། དེ་ཡང་ལྟེ་བ་འདྲ་བོ་ཅིག་དགོས་ཏེ་པོ་ཏཱ་ལ་ལྟེ་བ་བྱས་ནས་ཤར་ལྷོ་ནུབ་བྱང་འདྲ་བོ་ཅིག་ཕྱེ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་དགོས་བསམ་པ་རེད། ད་དེ་ཞུ་ཡག་ལ་ང་ཚོ་རི་མོ་བྲི་ཡག་ཡོད་པའི་ས་ཁྲ་གཞན་པ་ཅིག་གི་ཐོག་ལ་འགྲོ་དགོས་ཀྱི་འདུག་ས་ཁྲ་འདི་ལྷ་ས་གི་ཤར་ཕྱོགས་དེ་ཡིན་ད། པོ་ཏཱ་ལ་འདི་འདུག་འདི་ནས་བརྩིས་པའི་ཤར་ཕྱོགས་ལ་ཕར་བལྟ་ཡོང་དུས་འདི་འདྲའི་ཅིག་མཐོང་གི་རེད། ཤར་ཕྱོགས་ཀྱི་དང་པོ་དེ་ལྷ་སའི་གཙུག་ལག་ཁང་དེ་ཡིན་རྒྱུ་རེད། གཙུག་ལག་ཁང་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ངས་ཟུར་དུ་ཞུ་ཆོག་པ་བྱེད། རྒྱང་རིང་པོ་ལ་ཡར་བལྟས་ཡ་ཡིན་ན་འདི་གི་ཕྱོགས་དེ་མཚལ་གུང་ཐང་བྱེད། དེ་ཁ་སང་ཞུས་ཟིན་པ་བྱེད། འདི་གི་ཕྱོགས་དེ་རྔ་ཆེན་བྱེད། རྔ་ཆེན་ཟམ་པ་ཟེར་མཚལ་གུང་ཐང་ལ་ཕར་མཐུད་བཞག་པའི་ཟམ་པ་ཅིག་ཡོད་རེད། དེ་ཁ་སང་ཕལ་ཆེར་བཤད་ཚར་ཡིན་བསམ་སོང་། དེ་ནས་སྐུ་རུ་ཟམ་པ་ཟེར་དེ་ཡང་མཚམས་རྟགས་གལ་ཆེན་པོ་འདྲ་བོ་གཅིག་རེད། སྐུ་རུ་ཟམ་པའི་གི་ཐོད་དེ་ཚོ་དེ་ལས་དབོན་སྟོད་གླིང་ཁ་ཡིན་ན་ཅི་ཟེར་གི་རེད། དབོན་སྟོད་ཟེར་ཡ་དེ་དབོན་ཟེར་ཡ་དེ་ཞིང་ཁ་བྱེད། སྟོད་ཟེར་ཡ་དེ་གཙང་པོ་གི་སྟོད་འདི་སྐྱིད་ཆུ་རེད་བ། འོ་དེ་གི་སྟོད་ཡིན་ཙང་དབོན་སྟོད་བྱེད། འདི་བ་ལ་གནའ་སྔ་མོ་ཡིན་ན་གྲོང་ཕྱི་གླིང་ཁ་ཟེར། འདི་གི་ཕྱོགས་དེ་ལ་སྐུ་འབུམ་ཐང་ཡིན་ན་ཅི་ལབ་དགོས་རེད། ད་འདི་གི་ཕྱོགས་དེ་ཚོ་དེ་ལ་ཝ་པ་གླིང་ཁ་ཡིན་ན་ཅི་ཟེར་གི་ཡོད་རེད། འདི་གི་ཕྱོགས་དེ་ལ་ཀརྨ་ཀུན་བཟང་ཡིན་ན་ཅི་ཟེར་གི་ཡོད་རེད། ཅི་རེད། ཟེར་དེ་ཚོ་དེ་ད་སྲིད་འཛིན་རིམ་པའི་ས་ཁུལ་གི་མིང་འདྲ་བོ་ཆགས་ཀྱི་ཡོད་ས་རེད། དེ་ནས་ཆུ་ཕར་ཚད་ནས་བལྟས་ཚེ་མཐོང་བསྡད་ཀྱི་འདུག་ད་དེ་གྲིབ་ཀྱི་ཆ་ཤས་ཅིག་རེད། དེ་ལྷོ་ཕྱོགས་ཀྱི་པར་བཀྱག་འོང་དུས་དེ་ནང་ལོགས་ལ་ཕལ་ཆེར་ཆ་ཚང་མཐོང་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་བྱང་ཕྱོགས་ཡར་གྲྭ་བཞི་གི་ཕྱོགས་དེ་ཚོ་དེ་ཡང་བྱང་ཕྱོགས་ནས་བཤད་ཆོག་པ་བྱེད། ད་བྱང་ཕྱོགས་རེད་དེ་གལ་ཆེ་བ་གཅིག་འདི་རྫོང་རྒྱབ་ཀླུ་ཁང་ཟེར་ད་འདི་སྐད་གྲགས་ཆེན་པོ་རེད་ད། ང་ཚོ་ལྷ་ས་འགྲོ་འཆམ་ས་འདྲ་ལྟེ་བ་གཅིག་འདི་རེད། རྫོང་ཟེར་དེ་པོ་ཏཱ་ལ་ལ་གོ་ནས་དེ་རྒྱབ་ལ་ཡོད་པའི་ཀླུ་ཁང་སྤྲོ་གསེང་གཏོང་ས། མཚོ་གི་དཀྱིལ་ལ་ཀླུ་ཁང་ཟེར་དེ་འདྲ་ཡོད་རེད། དེ་ནས་ད་ང་ཚོའི་བོད་པའི་མཚོ་ཟེར་ལབ་དེ་ར་མཚེའུ་ཡ་མི་གི་གཟུགས་ཀྱི་ཐོག་ནས་ག་འདྲ་ཡིན་ན་གྲུ་བཏང་ནས་འགྲོ་ས་དང་གཡས་གཡོན་ལ་ལྕང་གླིང་སྐྱིད་པོ་ཞེ་པོ་ཡོད་རེད་བ། མདུན་གྱི་ཕྱོགས་དེ་ད་ལྟ་པོ་ཏཱ་ལ་ཐང་ཆེན་ཡོད་ས་དེ་ལས་གནའ་སྔ་མོ་ཡིན་ན་བཞུགས་ཁྲི་གླིང་ཁ་ཡིན་ན་ཅི་ཟེར་གི་འདུག་བ། མི་རྒན་པ་དེ་ཚོས་བཞུགས་ཁྲི་གླིང་ཡིན་ན་ཅི་ཟེར་གི་ཡོད་རེད། ད་འདི་གི་ཕྱོགས་དེ་ཚོ་བོད་རང་སྐྱོང་ལྗོངས་ཀྱི་དཔོན་པོ་མཐོ་བ་དེ་ཚོ་བསྡད་ས་དང་ལས་ཁུངས་གཞུང་ལས་ཁང་དེ་ཚོ་རེད་འདྲ་ཟེར་གི་འདུག་ད་ངས་ཡག་པོ་མི་ཤེས་ད། སྒོ་དེ་གི་ནས་ཕར་མི་བཏང་གི་མ་རེད། དེ་ནས་པོ་ཏཱ་ལ་ནས་བལྟས་པའི་ལྷ་སའི་ཤར་ངོས་ནས་ད་གལ་ཆེ་ཤོས་དེ་གཙུག་ལག་ཁང་དང་དེ་གཡས་གཡོན་དེ་ཡིན་དུས། ད་དེ་ཁ་ཚང་འདྲ་བོ་ཅིག་ངོ་སྤྲོད་འདྲ་བསྡུས་བསྡུས་ཅིག་ཞུས་ན་བསམ་སོང་། གཙུག་ལག་ཁང་དེ་འདི་འདུག་བ། འདི་འདུག་སེ་བྱས་ནས་བར་སྐོར་རེད། མི་རིགས་མི་སྣ་འཛོམས་ས་ལྷ་སའི་སྐོར་ལམ་ཕྲ་མོ་ཟེར་ཡོད་དེ། ད་སྐོར་ལམ་དེ་དེ་རེད། སྐོར་ལམ་དེ་ལས་ཤར་ལྷོ་ནུབ་བྱང་གི་དབྱེ་བ་ཕྱེ་ནས་མིང་བཏགས་ཀྱི་ཡོད་རེད། ད་འདི་བར་སྐོར་གྱི་མདུན་ཐང་འདི་རེད། བར་སྐོར་འདི་ཁ་ནུབ་ལ་ཕར་ཕྱོགས་བསྡད་ཡོད་རེད་བ། དེ་བ་ལས་དབོན་ཞང་གི་རྡོ་རིང་ལ་སོགས་པ་དེ་ཚོ་དེ་ཡོད་རེད། ད་འདི་ནས་ཕར་ལམ་ཁ་ཅིག་ཡོད་མི་དེ་ལ་གཡུ་ཐོག་ལམ་ཟེར་གི་རེད། འདི་གི་ལམ་ཁ་དེ་ལ་རྡོ་ཡི་སེང་གེ་ལམ་ཟེར་གི་རེད། འདི་ནས་ཡར་ལམ་ཁ་ཅིག་འདུག་བ། འོ་དེ་ལ་པེ་ཅིན་ལམ་ཟེར་ནས་བཏགས་འདུག་བ། པོ་ཏ་ལ་གི་མདུན་ནས་ཡར་ཤར་ཡོད་མི་ནོར་བུ་གླིང་ཁ་ནས་ནོར་བུ་གླིང་གི་བྱང་ངོས་ནས་ཡར་ཤར་ཡོད་མི་གི་ད་ལམ་ཁ་རིང་པོ་ཅིག་རེད། དེ་ནས་གཙུག་ལག་ཁང་གི་ལྷོ་ངོས་འདི་ལམ་ཁ་ཆེ་དེ་ད་ལམ་ཁ་ཆེ་ཤོས་གསུམ་གཅིག་བརྒྱད། རྒྱལ་ཁབ་རིམ་པའི་གི་གཞུང་ལམ་ཧའི་ཝེ་ཡིན་ཟེར་ད། འོ་དེ་བརྩི་གི་འདུག་བ། ད་འདི་གི་ལམ་ཁ་དེ་གླིང་སྐོར་བྱང་ལམ་ཟེར། འདི་ནས་མར་ཕལ་ཆེར་འདི་གི་ལམ་ཁ་དེ་གླིང་སྐོར་ཤར་ལམ་ཡིན་རྒྱུ་རེད་བསམ་འདུག་ད་གཙུག་ལག་ཁང་གི་གཡས་གཡོན་གྱི་ལམ་ཁ་དེ་ཚོ་དེ་ངོས་མ་ཟིན་པ་ཡིན་ན་ཨ་ནི་ང་ཚོས་དེ་ཆགས་གི་མ་རེད་ད། ཁ་བྱང་འདྲ་བོ་དེ་རག་གི་མ་རེད། ཨ་ནི་འགྲོ་བསམ་ས་ས་ཆ་དེ་སླེབས་གི་མ་རེད། ད་འདི་ཚོ་དཔེ་གྲོང་ཁྱེར་མཐུག་པོ་ཆགས་བསྡད་ཡོད་རེད་བ། ད་གཙུག་ལག་ཁང་དེ་ལྟེ་བ་བྱས་ནས་ད་ལྟ་ངས་ལམ་ཁ་གི་དམར་རྟགས་བྲིས་ཡིན་པ་དེ་གི་ནང་ངོས་དེ་གནའ་སྔ་མོ་ལྷ་ས་ཟེར་དེ་དེ་ག་ཙམ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་བཟོ་འདྲ་དེ་ནི་མཐོང་ཡ་ཡོད་རེད། དེ་ལས་ཀྱང་ཕྱིན་པ་ཡིན་ན་འདི་ར་མོ་ཆེ་རེད། ར་མོ་ཆེ་འདི་བ་ཡོད་རེད། དགའ་བདེ་ཁང་གསར་གྱི་ལོ་རྒྱུས་བཤད་ཡོང་དུས་ར་མོ་ཆེ་དང་ལྷ་ས་གཉིས་ཀྱི་བར་དུ་ཡོད་ཟེར་དེ་འདྲ་ཡོད་རེད། ར་མོ་ཆེ་འདི་རེད། གཙུག་ལག་ཁང་འདི་རེད། ལྷ་ས་ཟེར་ཡག་གི་མིང་ཐོགས་ས་གཙོ་བོ་འདི་གཙུག་ལག་ཁང་རེད་བ། ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཟེར། བྱས་ཙང་དེ་གཉིས་ཀྱི་བར་དུ་ཟེར་ཡོང་དུས་ར་མོ་ཆེ་དེ་ལྷ་ས་མ་ཡིན་པའི་བཟོ་འདྲ། ད་དེ་ནས་འདི་ཚེ་སྨོན་གླིང་ཟེར། ར་མོ་ཆེ་འདི་བྱས་ཚེ་སྨོན་གླིང་འདི་འདུག་བ། འདི་ཕལ་ཆེར་ཞི་བདེ་བླ་བྲང་ཟེར་དེ་རེད། འདི་བསྟན་རྒྱས་གླིང་། བསྟན་རྒྱས་གླིང་སྲང་ལམ་དང་འདི་ལམ་ཁ་འདི་ལ་བསྟན་རྒྱས་གླིང་སྲང་ལམ་འདྲ་བོ་ལབ་གི་འདུག་བསྟན་རྒྱས་གླིང་སྲང་ལམ་དང་རྡོ་ཡི་སེང་གེ་ལམ་དང་གཡུ་ཐོག་ཟམ་པ་དེ་གསུམ་གི་གྲུ་ཟུར་ཀོར་ནར་དེ་ལ་ཡོད་རེད་ཟེར། བསྟན་རྒྱས་གླིང་བཙལ་དགོས་ན་ད་དེ་འདྲའི་བྱས་ནས་དེང་སང་བཙལ་དགོས་ཀྱི་ཡོད་རེད་བ། དེ་ནས་སྔོན་མ་ཡིན་ན་ཁྲོམ་སི་ཁང་དེ་འདི་བ་ཅིག་ལ་ཡོད་རེད། ད་འདི་ནས་ནི་ཡང་ཁྲོམ་སྟོན་ཡོད་རེད། ཤ་ཁྲོམ་ཅིག་ཅིག་དེ་སི་མིང་དེ་འདྲའི་ཁྱིམ་ཚང་དེ་འདྲ་ཡོད་རེད། དེ་ནས་འདི་པར་རོ་གལ་ཆེ་བ་ཅིག་ཕལ་ཆེར་འདི་རེད། འདི་རྒྱུད་སྨད། རྒྱུད་སྨད་གྲྭ་ཚང་འདི་འདུག་བ། རྒྱུད་སྟོད་དུ་ར་མོ་ཆེ་རེད་བ། འདི་རྒྱུད་སྨད་དུ་འདི་ཡོད་རེད། རྒྱུད་སྨད་ཀྱི་འཁྲིས་དེ་ལ་རྨེ་རུ། རྨེ་རུ་གསར་པ་རེད་གོ། རྨེ་རུ་དགོན་པ། རྨེ་རུ་རྙིང་པ་ཡིན་ན་གཅིག་གི་གཙུག་ལག་ཁང་གི་བར་སྐོར་ནང་ལོགས་ལ་མར་གཙུག་ལག་ཁང་མཇལ་བསྡད་ཡོད་རེད། དེ་ནས་འདི་ཕལ་ཆེར་དེ་རེད། ཨ་ནེ་མཚམས་ཁང་། ཨ་ནེ་དགོན་པ། མཚམས་ཁང་དགོན་པ་ཟེར་ཏེ་སྲོང་བཙན་སྒམ་པོའི་སྐབས་ནས་རྨང་གཞི་འདྲ་བོ་གཅིག་ཡོད་པའི་སྐད་ཆ་རེད། སྤྱིར་བཏང་གི་ལྷ་སའི་གི་གླིང་གི་སྐུ་དྲག་ཆེ་ཁག་དེ་ཚོ་ཆ་མཚོན་པ་ཡིན་ན་བརྒྱ་ཆ་70 80ཅིག་གཙུག་ལག་ཁང་གཡས་སྐོར་ད་ལྟ་འདི་ངའི་ས་ཐིག་གི་འཐེན་ཡིན་པ་ལམ་ཁ་གྲུ་བཞི་ཅིག་འོ་དེ་གི་ནང་ལོགས་ལ་ཡོད་པའི་བཟོ་འདྲ་ཅིག་རེད། ལྷག་པར་དུ་ར་མོ་ཆེ་དང་གཙུག་ལག་ཁང་གཉིས་ཀྱི་བར་གྱི་ས་ཆ་དེ་ལ་ད་གནད་འགག་ཆེན་མོ་ཞེ་པོ་ཡོད། སྣང་རྩེ་ཤག་དང་དེ་ནས་རྒྱ་གི་ཨམ་བན་དང་དགའ་བདེ་ཁང་གསར་དང་རྒྱལ་འབངས་སྒང་དང་། རྒྱལ་འབངས་སྒང་དང་མཚོ་སྨན་གླིང་ཟེར་དེ་ཚོ་དེང་སང་ཡང་ས་སྐོར་ས་སྐོར་གྱི་མིང་ཆགས་བསྡད་ཤག་དེ་ནས་ལམ་ཁ་དེ་ལ་ང་ཚོ་གི་ནས་ར་མོ་ཆེ་ལམ་དུ་ཟེར་ལབ་བསྡད་གི། ད་དེང་སང་ག་ལབ་གི་ཡོད་མེད་ཡག་པོ་ཤེས་མ་སོང་། འོ་ད་གཙུག་ལག་ཁང་གི་གཡས་སྐོར་དེ་དེ་འདྲའི་བྱས། ད་སྐུ་དྲག་དེ་ཚོ་གི་ཁང་པ་རེ་རེ་བཞིན་ང་ཚོས་རྩད་གཅོད་བྱེད་ཉུང་དུ་དགོས་ན་ཕལ་ཆེར་ཡོང་གི་མ་རེད། དཔེ་མཚོན་འདྲ་བོ་གཅིག་ཆ་མཚོན་པ་ཡིན་ན། འདིར་ངོ་དེབ་སྔ་མོའི་བོད་དང་བོད་མི་ཟེར་གཅིག་གི་ནང་ལོགས་ལ་དགའ་བདེ་ཁང་གསར་གྱི་པར་ཅིག་བཞག་འདུག་འོ་དེ་ལ་བལྟས་ཡ་ཡིན་ན་ནི་སྔོན་མ་སྐུ་དྲག་དེ་ཚོ་གི་ཁང་པ་ག་འདྲ་ཡོད་མེད་དེ་ཕལ་ཆེར་ཧ་གོ་ཐུབ་ཡ་རེད། དགའ་བདེ་ཁང་གསར་དེ་སྐུ་དྲག་སྐྱིད་ཤོད་པའམ་སྡེ་པ་དགའ་ལྡན་པ་ཟེར་དེ་གིས་རྒྱབ་བཞག་པའི་ཁང་པ་ཅིག་རེད་འདུག་སྡེ་པ་དགའ་ལྡན་པ་ཁོ་རང་དེ་ཉང་བྲན་ལ་ཡོད་རེད། ཉང་བྲན་དེ་ང་ཚོས་གཞུག་ལ་ཞུས་ནས་ངོ་སྤྲོད་ཞུས་ན་འགྲིག་གི་རེད། དེ་ནས་འདི་ལ་མར་ཁང་པ་ཅིག་བརྒྱབ་ནས་གཙུག་ལག་ཁང་དང་ར་མོ་ཆེ་གཉིས་ཀྱི་བར་དུ་ཡོད་ཟེར་ཡོད་རེད། ཡང་དགའ་བདེ་ཁང་གསར་ཅིག་གཙུག་ལག་ཁང་གི་ལྷོ་ཕྱོགས་ལ་ཡང་འདུག་ད་དེ་ཁོ་ཆ་ཤས་འདྲ་གཅིག་ཡིན་ཟེར་བ། དེ་ནས་དཔེ་མཚོན་གཞན་པ་ཅིག་འདི་རེད། འདི་ལྷ་ས་གླིང་བཞི་གི་ནང་ལོགས་ནས་ཀུན་བདེ་གླིང་བླ་བྲང་ཟེར་དེ་རེད། འདི་ཀུན་བདེ་གླིང་འོད་ཟེར་རྒྱ་མཚོས་ཁོ་རང་གི་དེབ་ཀྱི་མདུན་ངོས་ལ་བཞག་འདུག་བ། འདི་ལ་ཅིག་བལྟས་ཡ་ཡིན་ན་ཡང་། ཨ་ནི་སྐུ་དྲག་དང་གླིང་ཁག་དེ་ཚོ་གི་ཆེ་ཆུང་དང་བཟོ་ལྟ་དེ་ཕལ་ཆེར་ཧ་གོ་ཐུབ་ཡ་ཅིག་རེད་བསམ་གྱི་འདུག་ཀུན་བདེ་གླིང་གི་རྒྱབ་ངོས་འདི་ཕལ་ཆེར་བག་མ་རི་ཟེར་ཡ་དེ་རེད། འདི་ལྕགས་པོ་རི་དང་པོ་ཏ་ལ་གཉིས་ཀྱི་བར་གྱི་ལྷོ་ནུབ་ཀྱི་ངོས་དེ་ར་ཡོད་རེད་བ། དེ་འདྲའི་སྤྱིར་བཏང་གི་སྐུ་དྲག་གི་ཁང་པ་རྙིང་པ་པར་མང་པོ་འདུག་དེ་ང་ཚོ་བདག་དབང་དང་འབྲེལ་བ་ཡོད་དུས། འདི་བསྟན་ཆོག་ཆོག་དེ་འདྲ་གི་ཆགས་ཀྱི་མི་འདུག་ད་དེ་ནས་ང་ཚོ་ལྷ་སའི་ནུབ་ངོས་ལ་ཕྱིན་པ་ཡིན་ན། པོ་ཏ་ལ་དེ་འདི་བྱས། ད་འདི་ནས་ཕར་བལྟས་པའི་ནུབ་ཀྱི་ཕྱོགས་ཀྱི་མཐོང་སྟངས་དེ་རེད། ད་རྒྱང་རིང་པོ་འདི་བལྟས་ཡ་ཡིན་ན་འདི་ནས་ཡར་གཡས་ཕྱོགས་སོང་བ་ཡིན་ན་སྟོད་ལུང་རེད་བ། འདི་ནས་མར་གཡོན་གྱི་ཕྱོགས་སོང་བ་ཡིན་ན་སྙེ་ཐང་ལ་སོགས་པ་ཁ་སང་ང་ཚོས་ངོ་སྤྲོད་ཞུས་ཟིན་པ་རེད། དེ་རེད། འདི་ནས་རེ་ཕར་ཟམ་པ་ཅིག་ཡོད་རེད། ད་འདི་སྣེའུ་ཟམ་པ་ཟེར་ཟམ་པ་ཆེན་པོ་ཅིག་ཡིན་པའི་སྐད་ཆ་རེད། ད་འདི་གི་ཨེ་རི་ཡ་དེ་ས་ཁུལ་དེ་ད་ལྟ་ང་ཚོ་སྔོན་མ་ཡིན་ན་ཕལ་ཆེར་ར་མ་སྒང་ཟེར་ཡ་དེའི་ཁོངས་སུ་གཏོགས་འགྲོ་གི་ཡོད་ཀྱི་རེད། ར་མ་སྒང་གྲུ་ཁ་དང་ར་མ་སྒང་ཆེ་ཆེ་མ་མ་ཡང་དེ་མང་པོ་ཐོན་གི་ཡོད། ད་དེང་སང་འདི་བ་གལ་ཆེ་ཤོས་དེ་འདི་ཡོད། འདི་དེ་ཀྱག་ཀྱག་ཅིག་འདུག་བ། འདི་མེ་འཁོར་བབས་ཚུགས། ལྷ་ས་གི་མེ་འཁོར་བབས་ཚུགས་ཟེར་དེ་རེད། སྤྱིར་བཏང་གི་ས་ཆ་འདི་ཁྱོད་ཕ་ཚེ་གི་ར་མ་སྒང་གི་ཕྱོགས་དེ་སྟོད་ལུང་བདེ་ཆེན་རྫོང་གི་ཁོངས་གཏོགས་ཆགས་ཀྱི་འདུག་བ། དེ་ནས་སྣེའུ་དེ་ཚོ་དེ་ད་ལྟ་ཤོད་མི་དགོས་པ་ཅིག་འདི་རི་དེ་གི་སྣེའུ་རྫོང་ཆགས་ཀྱི་ཡོད་པ་ཡིན་ཙང་སྣེའུ་རྫོང་དཔོན་ཟེར་ནས་ཕར་འགྲོའི་སྐབས་ཀྱི་སྐད་ཆ་རེད་བ། ད་འདི་ནས་ལྷོ་ཕྱོགས་ལ་མ་རེད། ནུབ་ཕྱོགས་ལ་བལྟ་འོང་དུས་ཐོག་མར་འཁྲིས་ཀྱི་ལྕགས་པོ་རི་དེ་མཐོང་ཟེར་བ། ད་ལྷོ་ནུབ་ཀྱི་ཕྱོགས་འདུག་བ། དེ་ནས་བག་མ་རི་དང་ཀུན་བདེ་གླིང་ཡོད་ས་དེ་ད་འདུག་བ། འདི་ཕྱོགས་དེ་རེད། ལྷ་ས་གི་རི་གསུམ། རི་གསུམ་མགོན་པོའི་བླ་རི་ཡིན་ཟེར་ཡ། དེ་ནས་ཚང་མའི་མཐོང་སྣང་མཐོང་འདོད་ཡོད་བསྡད་པ་གཅིག་ནོར་བུ་གླིང་ཁ་ཡིན་རྒྱུ་རེད་བསམ་གི་འདུག་སྔོན་མ་ཡིན་ན་འདི་བ་གཅིག་ལ་ཡང་བདེ་སྐྱིད་གླིང་ཁ་ཟེར་ཡ་གི་གླིང་ཁ་སྐད་གྲགས་ཆེན་པོ་ཅིག་ཡོད་ལེ་རེད། སྐད་གྲགས་ཆེན་པོ་ཟེར་ན་མི་འདུག་ད་དབྱིན་ཇིའི་གི་ཚོང་དོན་སྐུ་ཚབ་ལ་སོགས་པ་དེ་བ་བསྡད་ནི་མེད་འགྲོ། ཞིག་གི་ལོ་རྒྱུས་ནང་དེ་མང་པོ་ཞིག་ཐོན་གི་འདུག་བ། བདེ་སྐྱིད་གླིང་ཟེར་ཡ་དེ། ད་འདི་ལྷ་སའི་འདམ་ར། ལྷ་ཀླུའི་འདམ་ར། ལྷ་སའི་གློ་བ་ཡིན་ཟེར་ནས་ད་སྐད་གྲགས་ཆེན་པོ། འོ་དེ་རེད། དེ་ནས་རྒྱང་རིང་པོ་ལ་ཕར་བལྟས་ཡིན་ན་འབྲས་སྤུངས་དགོན་པ། ད་ང་ཚོ་མཆོད་མཇལ་འགྲོ་མཁན་གྱི་དབང་དུ་བྱས་པ་ཡིན་ན་གལ་ཆེ་ཤོས་དེ་རེད་བ། དེ་ནས་གནའ་ཤུལ་འདྲ་བོ་བྱེད་དགོས་ན་ད་འདི་ནས་སྣེའུ་གི་ཕྱོགས་དེ་ལ་དེ་མ་རེད། ག་རེ་ཟེར། དཀར་ཆུང་གི་ལྷ་ཁང་ལ་སོགས་པ་དང་། གནའ་ཤུལ་མང་པོ། དེ་ནས་སྟོད་ལུང་ཁྲི་ཟམ་ལ་སོགས་པ་ད་འདི་ཚོ་ཕྱོགས་ལ་མང་པོ་བཤད་ཡོད་རེད་བ། དེ་ནས་གླིང་ག་སྐད་གྲགས་ཆེ་ཅན་དེ་ཀླུ་སྡིངས། ཀླུ་སྡིངས་འདི་བ་ཅིག་ཡོད་རེད། ཀླུ་སྡིངས་སྐྱེད་ཚལ་ཟེར་ཡང་དེ་ལོ་རྒྱུས་ནང་མང་པོ་ཐོན་གི་འདུག་བ། ཨ་ནི་རྐྱང་ཐང་ན་ཁ། རྐྱང་ཐང་ན་ཁ་དང་རྐྱང་ཐང་སྒང་ཟེར་དེ་ཚོ་དེ་འདི་ལྷ་ཀླུ་གི་འདམ་ར་དང་འབྲེལ་ནས་ཐོགས་བསྡད་མཁན་གྱི་མིང་གིས། གནའ་སྔ་མོ་འདི་གི་ཕྱོགས་ལ་ཤིང་ནགས་དང་དེ་ནས་ན་ཁ་མང་པོ་ཆེན་པོ་ཡོད་པ་ཡིན་ཙང་། ཨ་ནི་རྐྱང་དང་ཤ་སྣ་སྒོ་སོགས་རི་དྭགས་མང་པོ་ཡོད་རེད་ཟེར་ནས་བཤད་འདུག་བ། དེང་སང་མང་པོ་ཅིག་ཡིད་ཆེས་རྒྱུ་མ་རེད་དེ། གནའ་སྔ་མོ་གི་པར་རྙིང་པ་དེ་ཚོ་བལྟས་པ་ཡིན་ན་འདི་ཚོ་དཔེ་ཤིང་ནགས་མཐུག་པོ། དེང་སང་ནང་བཞིན་མི་མང་པོ་གྲོང་ཁྱེར་ཡོད་མ་རེད་བ། ད་དེ་ལྷ་ས་ནུབ་ཀྱི་ཕྱོགས་ཀྱི་མཐོང་སྟངས་དེ་རེད། ད་འདི་ཕལ་ཆེར་འཇག་མ་གླིང་ཁ་ཟེར་ནས་གླིང་ཁ་ཅིག་རེད། དེ་རེད་ཤག་འདི་པོ་ཏ་ལ་མདུན་ཐང་དེ་ཚོ་དེ་ད་འདི་ཤོག་ཤོག་ཅིག་ཞུས་ཟིན་པ་རེད་བ། ད་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་གི་མ་གཏོགས་དེ་ཐེངས་མ་གཅིག་ལ་ཤོང་ས་མ་རེད། དེ་ནས་ལྷ་སའི་ལྷོ་དང་བྱང་ཞིག་དགོས་འདུག་ཨ་ནི་སྤྱི་ཡོངས་ལྷ་ས་གླིང་ཁོ་རང་གི་ས་ཁྲ་དང་ས་ཆ་ཁོང་དུ་ཆུད་ཡ་ལས་ལམ་ཁ་དེ་ཚོ་གི་མིང་དང་ལམ་ཁ་དེ་ཚོ་ག་འདྲས་ཟེར་ནས་བགོ་བཤའ་བརྒྱབ་ཡོད་མེད་དང་། ད་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་དེ་ཅིག་ཞུ་དགོས་ཀྱི་འདུག་ད་དེ་ཐེངས་གཉིས་པ་ནང་དེར་ཆགས་འགྲོ་ས་རེད། གནའ་སྔ་མོ་ཡིན་ན་ང་ཚོ་ལམ་ཁ་ཆེ་ཡ་ཆུང་བ་ཤར་ལམ་ལྷོ་ལམ་ནུབ་ལམ་འདྲ་བོ། དེ་ནས་ས་ཆ་གི་མིང་བཏགས་ནས་ནགས་གསེང་ལ་ཡོད་ན་ནགས་ལམ་འདྲ་བོ་དང་། དེ་ནས་བྲག་གི་གསེང་ནས་ཕར་འགྲོ་དགོས་ན་བྲག་ལམ་འདྲ་བོ་ལབ་བཞག་ན་འགྲིག་ཡོད། ད་དེང་སང་ཡིན་ན་ལམ་ཁ་དེ་རིགས་ཤིག་གི་མིང་དེ་དེ་ལ་ཨང་གྲངས་མེད་པ་ཡིན་ན། ཁྱོད་རང་ས་ཆ་དེ་ལ་སླེབས་ཐུབ་ཀྱི་མ་རེད། རླངས་འཁོར་ཊེག་སི་འདྲ་བོ་གླ་བ་ཡིན་ན་ཡང་དེ་གི་དེ་ར་སྐྱེལ་ཐུབ་ཀྱི་མ་རེད། གྲོང་ཁྱེར་ཅིག་ཡིན་ན་སོ་སོ་བསྡད་ས་གི་ས་ཆ་དེ་གི་ལམ་ཁ་དེ་གི་མིང་དེ་མ་ཤེས་ན། དགོང་དག་ཚོ་ནང་ལ་ཡང་ལོག་ཐུབ་ཀྱི་མ་རེད། དེ་ཡིན་དུས་ལམ་ཁ་དེ་ཚོ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ད་དེ་འདྲས་བྱེད་དུས་དེ་ད་ལྟ་འདི་ནས་ཤོང་མ་སོང་། དེ་ནས་རྗེས་ལ་ཤོད་ཆོག་པ་བྱེད།